པའི་རྒྱན་གྱི་ནང་ན་གནད་དོན་འདྲ་ཡོད་གི། རང་བཞིན་བརྗོད་པའི་རྒྱན་སྤྱིའི་གོ་དོན་ཟེར་གོ་ལ། གོ་དོན་ར་མཚན་ཉིད་གཉིས་ཀ་གཅིག་རེད་མོ། འོ་ལེ། ད་གྲྭ་ས་ར་འདི་ཅིག་བསྡུས་གྲྭ་བཤད་གོ་དུས་མཚན་ཉིད་མཚན་ཉིད་ཟེར་གོ། ཁོ་ར་ཅིག་ཡིན་ནི་གོ་དོན་ན་ར་ཟེར་གོ། དེ་ནས་སྒྲ་བཤད་ལ་ར་ཟེར་གོ། དོན་དམ་པའི་སྒྲ་བཤད་གོ་དོན་མཚན་ཉིད་ད་གཅིག་རེད། གཅིག་རེད། ཅིག་འབོད་ཕྱོགས་ན་འགྲོ་མ་འདྲ་ནོ་མ་གཏོགས། ལ་འདྲེ་ཅིག་རྒྱུགས་ཤོག་གི་སྟེང་ན་ར་ད་གོ་དོན་ཟེར་རྒྱུ། གོ་དོན་ཅི་ཞིག་ཡིན་ཟེར་རྒྱུ། ཡང་ན་མཚན་ཉིད་ཅི་ཞིག་ཡིན་ཟེར་རྒྱུ། ཡང་ན་སྒྲ་བཤད་ཟེར་རྒྱུ་ད་གཅིག་ར་གཅིག་རེད། ཁིར་གི་རྒྱ་གི་བྱས་ན་སྐད་ཉན། ད་རང་བཞིན་བརྗོད་པའི་རྒྱན་སྤྱི་ཆོ་གོ་དོན་གོ་ཁ། ཨོ་ལེ། དངོས་པོའི་རང་བཞིན་གནས་སྐབས་སོགས་གང་ཡིན་དེ་ལས་གཞན་དོན་གཞན་གོ་དེ་རེད་མོ། ད་ནི་ད་ཁིར་གི་ནང་གསེས་རང་བཞིན་བརྗོད་པའི་རྒྱན་དེ་ལ་ནང་གསེས་བཞི་ཡོད་པ་རེད་ལ། ཨོ་ལེ། བཞི་བོ་སོ་སོ་གི་ཅི་ཡང་སོ་སོ་ལ་གོ་དོན་དང་དཔེར་བརྗོད་ཡོད་ཁ། ཨོ་ཡ། དེ་ནང་ན་ཧ་མི་གོ་རྒྱུ་ཡོད་གི་མེད་ཁ། སླ་མོ་རེད་ན། ད་ལྟ་ཅི། ད་དོན་རྒྱན་35འི་ནང་གསེས་གཉིས་པ། དཔེ་རྒྱན་ན་ལྟ་གོ། ཨོ་ཡ། དཔེ་རྒྱན་32ཡོད་དེ། ཨོ་ཁེ། ད་འདི། དོན་རྒྱན་གྱི་ནང་གསེས་གཉིས་པ་དཔེ་རྒྱན་སྤྱིའི་གོ་དོན་ཟེར། དཔེ་རྒྱན་དེ་ལ་ཡང་རང་བཞིན་བརྗོད་པའི་རྒྱན་སྤྱི་གི་ལྟ་ཡི་ཁིར་གེ་ར་སྤྱིའི་གོ་དོན་དུ་གོ་གི་མོ། ཨོ་ཡ། དཔེ་དོན་ཐ་དད་བཀོད་པ་ལས་མཚུངས་རྟོགས་བྱེད་དཔེ་རྒྱན་ཟེར་གོ་ལ། དཔེ་དོན་ཟེར། ད་དོན་དམ་པའི་དཔེ་ར་དཔེ་ཅན་གཉིས་ཀ། དོན་ཞེས་པ་དཔེ་ཅན་རེད་ལ། སྒྲ་དོན་ཟེར་གོ་ནོ། ཚིག་ར་དོན་གཉིས་ཀ་རེད། སྒྲ་དོན་ཟེར། ད་བརྗོད་བྱའི་དོན་ར་རྗོད་བྱེད་ཀྱི་ཚིག་ཟེར་ཀ། ཨ་ལེ། དེ་ལ་སྒྲ་དོན་ཟེར་གི་ཡོད། དེ་ནས་དཔེ་དོན་ཟེར་གོ་ནོ་དོན་དུ་ཡང་ད་གི་ཅི་དཔེ་ཅན་ཟེར་གོ་ནོ་དེ་རེད། དཔེ་ཅན་ཟེར་ན་ར་ཆོག་དོན་ཟེར་ན་ར་ཆོག་གཅིག་རེད། རྒྱ་སྐད་བྱས་ན་本体། དཔེ་ར་དཔེ་ཅན་གཉིས་ཀ་དེ་ཟེར་གོ་གི་མོ། ཨོ་ལེ། དཔེ་ཅན་དེ་དོན་གི་གོ་བ་ལོན་པའི་ཆེད་དུ་དཔེ་ཟིག་དྲང་གོ་ནོ་དེ་རེད་ཨ། དེ་དང་ན་ད་འདི་ནི་ཅི་དཔེ་ཆ་གི་ངོས་ན་དཔེ་དོན་ཐ་དད་བཀོད་པ་ལས། དཔེ་ར་དཔེ་ཅན་གཉིས་ཀ་སོ་སོར་བཀོད་ལས། དེ་གཉིས་ཀ་ད་འདྲ་ནོ་དེ་བཤད་དགོས་གི། འདྲ་ནོ་དེ་ལ་བརྟེན་ད་དང་དོན་གི་གོ་བ་ལོན་དགོས་གི་ཅན་གོ་དེ་རེད་མོ། དཔེ་དོན་ཐ་དད་བཀོད་པ་ལས་མཚུངས་པར་རྟོགས་བྱེད་དཔེ་རྒྱན་ཡིན་ད་ཟེར་གོ་ལ། དེ་སྤྱིའི་གོ་དོན་རེད། དཔེ་རྒྱན་སྤྱིའི་གོ་དོན་རེད། ན་ཨ་ལགས་དོར་ཞི་ཚང་གིས་འདི་གསུངས་གི། དོན་གྱི་རང་བཞིན་གསལ་བའི་ཕྱིར། མཚུངས་དཔེ་དང་ནི་མཚུངས་ཆོས་ཀྱིས། དཔེ་དོན་མཚུངས་སྟོན་མཚུངས་སྒྲ་ཅན། ཚིག་སྦྱོར་དེ་ལ་དཔེ་རྒྱན་ཟེར། ཨ་ལགས་ཚང་གིས་དེ་གསུངས་ད། དོན་གྱི་རང་བཞིན་གསལ་བའི་ཕྱིར། འོ་ད། བརྗོད་བྱའི་དོན་གང་དང་གང་ཡིན་པ་དེའི་རང་བཞིན་གསལ་བོ་ཡོང་བའི་ཆེད་དང་ཕ་རོལ་བ་གིས་གོ་བའི་ཕྱིར་དུ། མཚུངས་པའི་དཔེ་ཟིག་ཡང་ན་མཚུངས་པའི་ཆོས་ཟིག་སྦྱར་ནས། མཚུངས་དཔེ་དང་ནི་མཚུངས་ཆོས་ཀྱིས་ཟེར་གོ་ཁ། དེའི་ཐབས་དེ་ལ་བརྟེན་ནས། འདི་ནི་བྱེད་སྒྲ་བཞག་ནོ། ཐབས་དེ་ལ་བརྟེན་ནས་ཐབས་དེས་ཅན་གོ་དེ་རེད། དཔེ་ར་དཔེ་ཅན་གཉིས་ཀ། དཔེ་དོན་མཚུངས་སྟོན་ཟེར་གོ། དཔེ་ར་དཔེ་ཅན་གཉིས་ཀ་མཚུངས་པར་སྟོན་པ། བར་ན་མཚུངས་སྒྲ་ཅན་ཟིག་ག་ཆི་ཟེར་གི་ཟེར་ན་དཔེ་རྒྱན་ཟེར་གི་དེ་ཟེར་དང་ནི་རེད། འོ་ན་ད་དཔེ་རྒྱན་32བོ་དེའི་ནང་ན་ད་མཚུངས་པ་གསལ་བྱེད་ཀྱི་སྒྲ་མང་ཤོས་ཡོད་ནི་རེད། དཔེ་རྒྱན་32བོ་ཐམས་ཅད་པོ་ལ་མཚུངས་པ་གསལ་བྱེད་ཀྱི་སྒྲ་ཨེ་དགོས་གི་ཟེར་ན་དེ་མི་དགོས་གི། དཔེ་རྒྱན་32གི་ནང་ནས་མཚུངས་གསལ་གྱི་སྒྲ་དངོས་སུ་མ་ཐོན་ན་ཆོག་ནི་སྐོར་ཟིག་ར་ཡོད་ནི་རེད། ཅེས་རིམ་བཞིན་དུ་མ་ར་ལྟ་འགྱོ་ར། ད་མཚུངས་གསལ་གྱི་སྒྲ་ཡོད་ཁ་མེད་ཁ་ཞིག་དེ་ལྟ་ར། ཨ་ཡ། འདི་དཔེ་རྒྱན་སྤྱིའི་གོ་དོན་རེད་གོ། འདི་ཨ་ལགས་ཚང་གིས་དེ་གསུངས་ཡོད་གི། དོན་གྱི་རང་བཞིན་གསལ་བའི་ཕྱིར། མཚུངས་དཔེ་དང་ནི་མཚུངས་ཆོས་ཀྱིས། དཔེ་དོན་མཚུངས་སྟོན་མཚུངས་སྒྲ་ཅན། ཚིག་སྦྱོར་དེ་ལ་དཔེ་རྒྱན་ཟེར་ད་ཟེར། དེ་ཞུ་ནས། གཉིས། འོ་ན་དཔེ་འཇོག་པའི་དགོས་པ་ཆི་ཟིག་རེད། ད་ཕྱིར་ཅིག་གོང་ནས་རང་བཞིན་བརྗོད་པའི་རྒྱན་བཤད་གོ་དུས་དེ་ལ་དཔེ་དང་དཔེ་ཅན་གྱི་འབྲེལ་བ་མེད། ཡིན་ད། ན་ད་ལྟ་དཔེ་རྒྱན་32བོ་འདི་ལ་དཔེ་དང་དཔེ་ཅན་གྱི་འབྲེལ་བ་སྤྱིའི་ཆ་ནས་བཤད་ན་ཡོད་གི། བྱེ་བྲག་གི་དཔེ་ལ་ལ་ཟིག་མཚུངས་གསལ་གྱི་སྒྲ་མ་བཀོད་ན་ར་ཆོག་གི་ངེས་ད་ཞིག་དེ་ཟིག་དང་ཨ། དེ་ན་ད་དཔེ་འཇོག་རྒྱུ་གི་དགོས་པ་ཆི་ཟིག་རེད། དཔེ་བཞག་ན་ཆི་ཟིག་ཕན་པ་ཡོད་གི་ཟེར་ན། རྟོགས་དཀའ་བའི་དོན་གྱི་གནས་ལུགས་རྣམས་ཇེ་གསལ་ལ་བཏང་སྟེ། མི་རྣམས་ལ་གོ་སླ་བར་བྱེད་པ་དང་། ཡང་ན་ལྐོག་གྱུར་གྱི་བྱ་དངོས་གོ་སླ་བ་རྣམས། གོ་དཀའ་བ་རྣམས་དཔེ་འཇོག་པའི་ཐབས་ལ་བརྟེན་ནས་དོན་བདེ་བླག་ངང་གོ་ཐུབ་པར་བྱེད་པ་དེ་ཁུར་གི་དགོས་པ་རེད། ཨ་ཟེ་ཕ་རོལ་བ་རྒྱུན་ལྡན་གྱི་ཁ་བརྡ་ཟིག་གོ་དྲི་ར། ཕ་རོལ་བ་གིས་མ་གོ་ད་བསམ་བཏང་ན་ཅིག་དཔེ་བཞག་འཇོག་ག་དེ་ཆོས་ཉིད་ཅིག་རེད། དེ་ན་དཔེ་འཇོག་གོ་ནོ་དེ་ད་ཕ་རོལ་བ་ལ་དོན་དེ་བདེ་བླག་གི་ངང་ནས་ཧ་གོ་གི་འཇུག་པའི་ཆེད་དུ་ད་དཔེ་བཞག་བཏང་ནི་རེད། འོ་ན་ཁུར་གི་དཔེ་རྒྱན་སྤྱི་ལ་སྤྱིའི་ཆ་ནས་ཁུར་གི་ཚང་དགོས་ནོ་ཆ་རྐྱེན་ཆི་ཟིག་རེད་ཟེར་ན། དཔེ་དང་དཔེ་ཅན་གཉིས་ཀ་ངེས་པར་ངོ་བོ་མི་འདྲ་བའི་དངོས་པོ་གཉིས་ཡིན་ལ། དེ་གཉིས་ལ་འདྲ་ས་དང་མཐུན་པའི་ཆ་ལྡན་པ་ཞིག་ཡིན་དགོས། འོས་འཚམ་ཟིག་ཡིན་དགོས་གི། དཔེ་ར་དཔེ་ཅན་གཉིས་ཀྱི་བར་ན་འདྲ་བའི་ཆ་ཟིག་འོས་འཚམ་ཟིག་ཡིན་དགོས་གི། དེ་ཉི་མ་ཨ་ཆེ་བཤད་དང་ཨ། ད་དེ་ཅིག་དཔེའི་སྐོར་ལོག་མི་འདྲ་བ་འོས་མི་འཚམ་པ་དེ་མོ་བཞག་ན་སྙན་ཆ་མེད་གི། ཕ་རོལ་བ་ལ་དོན་གོ་གི་འཇུག་མི་ཐུབ་ནི་མི་ཚད་གི། ད་རུང་སྙན་ཆ་མེད་གི། ད་རུང་བ་གི་དེ་ཆི་དགོས་ནི་རེད། ཅིག་བཟོ་འགྱུ་ན་ཅིག་གད་མོ་དགོད་བྱ་གི་ལོག་འགྱོ་གི་མོ། རྩེད་མོ་གི་ལོག་འགྱོ་ག། དེ་གཉིས་ཀྱི་ཆེད་དུ་དཔེ་ལ་སོགས་པ་བཞག་བྱ་ལ། དེ་དང་ད་ཁིར་གི་ཆ་རྐྱེན་ངེས་པར་དུ་དཔེ་རྒྱན་ཡིན་ན་དེ་རེད། དཔེ་དང་དཔེ་ཅན་གཉིས་ཀ་ངེས་པར་དུ་དགོས། མ་ཟད་མཚུངས་གསལ་གི་སྒྲ་ར་སྤྱི་ཟིག་སྤྱི་ཆ་དགོས་ནི་རེད། མང་ཤོས་ལ་དགོས་ནི་རེད། དཔེ་ར་དཔེ་ཅན་གཉིས་ཀ་དངོས་པོ་སོ་སོ་མི་འདྲ་བ་ད་ཤི་དུ་དང་དཔེ་དོན་ཐ་དད་ཟིག་དང་མོ། དཔེ་ར་དཔེ་ཅན་གི་དངོས་པོ་གཉིས་ཀ་སོ་སོ་ཡིན་དགོས་གི། དེ་མོ་ཟིག་གི་དངོས་པོ་གཉིས་ངེས་པར་དགོས་གི། ཁིར་གཉིས་ཀ་འདྲ་བའི་ཆ་ཡོད་གི། དངོས་པོ་གཉིས་ཡིན་རུང་བར་ཁིར་གཉིས་ཀ་འདྲ་ས། མཐུན་ས། རིགས་ས། ཁ་ཁ་བཤད་ན་དེ་མོ་ཡོད་དགོས་ནི་རེད། འོ་ད་ནི་འདི་ནས་སྤྱིར་བཏང་གི་གཅིག་ལྟ་ར། དཔེ་རྒྱན་ར་གཟུགས་ཅན་གྱི་རྒྱན་བསྡུས་བརྗོད་ཀྱི་རྒྱན་གསུམ་པོར་དཔེའི་སྒོ་ནས་དོན་གསལ་བར་སྟོན་པའམ་དཔེ་ཞིག་ལ་བརྟེན་ནས་དོན་དེ་ཕ་རོལ་གོ་བདེ་བར་སྤྲོད་པའི་ཆ་ནས་འདྲ་མོད། དཔེའི་འཇོག་སྟངས་ལ་ཁྱད་པར་ཡོད་ཚེ། དཔེ་རྒྱན་མ་ར་སོང་ན་གཟུགས་ཅན་20ཡོད་ལ་ཟེར། བསྡུས་དང་མ་བསྡུས་བསྡུས་མ་བསྡུས་ཅན་གོ་དེ་རེད་མོ། གཟུགས་ཅན་ལ་ནང་གསེས་20ཡོད་ལ། དེ་ནས་མ་ར་སོང་ན་བསྡུས་བརྗོད་ཀྱི་རྒྱན། དོན་དམ་པའི་ད་གི་དོན་རྒྱན་35གི་ནང་གི་རང་བཞིན་བརྗོད་པའི་རྒྱན་དེ་ལ་དཔེ་གི་འབྲེལ་བ་མེད་གི། དཔེ་དང་དཔེ་ཅན་གྱི་འབྲེལ་བ་མེད་གི། ཁིར་གི་དཔེ་འཇོག་མི་དགོས་གི། མ་གཏོགས་ཕྱི་མ་ཐམས་ཅད་གོ་སྤྱིའི་ཆ་ནས་བཤད་ལས་ཡོང་ན་ཁིར་གི་དཔེ་རྒྱན་གྱི་ནང་ཐེ་ནི་རེད། དཔེ་རྒྱན་ཟེར་བཏང་ན་ཆེ་ཟིག་རེད་མོ། ཨ་ལེ། རྒྱན་ཟེར་བཏང་ན་ཨུ་ཆི་ད་ནི་དཔེ་འཇོག་རྒྱུ་ན་དཔེ་རྒྱན་ཟེར་བཏང་ན་འདི་ཆེ་ཟིག་རེད། འདིའི་ནང་ན་ཁིར་གི་བྱེ་བྲག་གི་གར་སོང་ན་ནང་གསེས་ཡོད་གི་ར། ད་རུང་འདི་ར་རྒྱན་འཇོག་སྟངས་གི་ལ་ཁ་ནས་ཡང་མི་འདྲ་བ་མང་ཟིག་ཡོད་གི། དེ་ཡི་དང་ན་བྱེ་བྲག་གི་བཀར་རེ་སོང་ན་མི་འདྲ་གི། ད་དང་གཟུགས་ཅན་གྱི་རྒྱན་ཡིན་ན་འདྲ། བསྡུས་བརྗོད་ཀྱི་རྒྱན་ཡིན་ན་འདྲ། ཕུལ་བྱུང་གི་རྒྱན་ཡིན་ན་འདྲ། རབ་རྟོག་གི་རྒྱན་ཡིན་ན་འདྲ། དེ་ཐམས་ཅད་གོ་དཔེ་ར་དཔེ་ཅན་གཉིས་ཀྱི་འབྲེལ་བ་ཧ་ཁྱེར་གོ་ཡོད་ནི་རེད། དེ་དང་གོ་ད་ཁིར་གི་ད་འདི་རྒྱ་གི་བཤད་ན་比喻ཟེར་གོ་ཁ། 比喻ཟེར་བཏང་ན་ཆེ་ཆེ་ཟིག་རེད་མོ། ཨོ་ཡ། འོ་ན་ད་དཔེ་རྒྱན་ར་གཟུགས་ཅན་གྱི་རྒྱན་བསྡུས་བརྗོད་ཀྱི་རྒྱན་ཆ་བོ། 比喻གི་ནང་གི་བྱེ་བྲག་ཟེར་ན་ད་འདི་ཞིག་དཔེ་རྒྱན་ལྟ་བུ་ཟ་明喻། 明白的གསལ་བོ་རེད་མོ། རེད་ལ་ཟེར། དེ་ན་ཆི་ཟིག་གསལ་གི་ཟེར་ན་འདི་དཔེ་རྒྱན་ལ། དཔེ་དང་དཔེ་ཅན་མཚུངས་པ་གསལ་བྱེད་ཀྱི་སྒྲ་གསུམ་པོ་ངེས་པར་ཐོན་དགོས་ཟེར། དེ་མྱིང་ང་ད་ཆི་ཟེར་གི། ད་དཔེ་རྒྱན་ཟེར་གོ་གི། དཔེ་རྒྱན་32བོ་མང་ཤོས་ད་ནང་ནས་དཔེ་དགུ་མ་གཏོགས་ཚང་མ་མཚུངས་པ་གསལ་བྱེད་ཀྱི་སྒྲ་དངོས་སུ་ཐོན་ནས་བསྡད་ནི་རེད། དེ་ཟེར་ན་གོ་གི། དཔེ་རྒྱན་32ཡོད་ལ་ཟེར། 32བོའི་ནང་ནས་དགུ་ད་མཚུངས་པ་གསལ་བྱེད་ཀྱི་སྒྲ་དངོས་སུ་ཐོན་ཡོད་ནི་མ་རེད། དངོས་སུ་མ་ཐོན་རུང་བ་ར་ཐབས་དཔེ་བརྗོད་སྟངས་གི་སྟེང་ནས་ད་འོ་དེ་དཔེ་ར་དཔེ་ཅན་གཉིས་ཀ་འདྲ་ནོ་དེ་གོ་ཐུབ་པ་རེད་ཅེ། ད་དཔེ་འཇོག་རྒྱུ་ན་འདི། ཁྱོད་ཀྱི་གདོང་ནི་པདྨ་དང་འདྲ་ཟེར་གྱི་ད། དཔེ་རྒྱན་ཡིན་གྱི་ན། དཔེ་རྒྱན་32བོ་སྤྱིའི་ཁྱད་ཆོས་བཤད་གོ་ནི་རེད་གོ། དཔེ་རྒྱན་སྤྱིའི་ཁྱད་ཆོས་ད་ཆི་ཟིག་རེད་ཟེར་ན། དཔེ་ར་དཔེ་ཅན་ར་མཚུངས་གསལ་གྱི་སྒྲ་འདི་གསུམ་པོ་ཚང་དགོས་གི། སྤྱིའི་ཆ་ནས་བཤད་ལས་ཡོང་ན། ད། རྒྱ་གི་བཤད་ན་དེ་ཟེར་གོ་ལ་འདི་དཔེ་ཡིན་གྱི་ན། 喻体། དཔེ། དོན། དེ་བཞིན་འདི་གོ་འདི་ནང་ནས་དོན་གོ་གི་ཟིག་དང་ང་། དཔེ་གོ་གི་ཟིག་དང་ང་། མཚུངས་སྒྲ་གོ་གི་ཟིག་དང་ང་། རེད་ལ་ཟེར། ཨོ་ཡ། མཚུངས་སྒྲ་གོ་གི་ཟིག་དང་ང་མོ། ཨོ་དེ་དང་ན་ད་འདི་ཟེར། རྒྱ་སྐད་བཤད་ན། 本体། འདི་喻体། མཚུངས་གསལ་གི་སྒྲ་འདི་喻词། འདི་གསུམ་པོ་ད་དཔེ་རྒྱན་ཡིན་ན་ངེས་པར་དུ་དགོས་གི། འདི་ཚང་དགོས་གི། ད་དེ་ནི་ཨོ་ཁྱོད་ཀྱི་གདོང་ནི་ཟེར། གདོང་དེ་དོན་རེད་ལ་ཟེར། པདྨ་དཔེ་རེད་ལ་ཟེར། འདྲ། ལྟ་བུ། བཞིན། ཨོ་ལེ། མཚུངས་པ་གསལ་བྱེད་ཀྱི་སྒྲ་64ཡོད་ནི། ཨ་ལ་65ཡོད་ནི་མིན་ནི། ཨོ་གང་རུང་ཟིག་ཐོན་ནོ་ནི་དེ་ད་ཁིར་གི་མཚུངས་སྒྲ་རེད་ལ་ཟེར། མཚུངས་པ་གསལ་བྱེད་ཀྱི་སྒྲ་ཞེས་པ་དག་འདི་དང་ན་མཚུངས་སྒྲ་རེད་མོ། དེ་དང་ན་ད་དཔེ་རྒྱན་སྤྱིའི་ཆ་ནས་བཤད་ཡོང་ན་ཁིར་གི་འདི་གསུམ་པོ་ཚང་དགོས་གི། འདི་གསུམ་པོ་ངེས་པར་ཚང་དགོས་གི། དེ་དང་གི་ད་འདྲ། མཚུངས། ལྟ་བུ། བཞིན། འདི་ཡོད་ནོ་ཁོ་ད་འདི་ད་ཆི་ཟེར་གོ། ཁིར་གི་གསལ་བོ་རེད་མོ། འདྲ་གི་ཟིག་དང་ན། འདི་比喻འདི་གསལ་བོ་རེད་ལ་ཟེར། དེ་དང་གི་ད་ཅི། ཧ། 明喻། དེ་ན་གོ་གི། ཨོ་ཡ། དེ་ན་གཟུགས་ཅན་གྱི་རྒྱན་ཡིན་གྱི་ན། ད་འདི་ཅི་གཟུགས་ཅན་གྱི་རྒྱན་ཟེར། གཟུགས་རྒྱན་ཟེར་ར་འཇོག་དང་གོ། གཟུགས་རྒྱན་ཡིན་གྱི་ན་ད་ཆི་ཟིག་རེད་ཟེར་ན། ད་ཁིར་གི་འདི་ཡོད་ནི་མ་རེད། ཨོ་ལེ། དཔེ་ར་དོན་གཉིས་ཀ་ངེས་པར་དགོས་གི་ར་མཚུངས་གསལ་གྱི་སྒྲ་ཡོད་ནི་མ་རེད། དཔེ་འཇོག་རྒྱུ་ན་ཤིན་ཏུ་དཔེ་རྒྱན་ལྟ་བུ་ཟེར་ན། 与相比། ད་འདི་ཡོད་ཁ། ཨོ་ལེ། དཔེ་དོན་མཚུངས་གསལ་གྱི་སྒྲ་ཆ་བོ་ཡོད་ཁ། ད་ན་ད་འདི་ནས་ད 与相 ཟེར་གྱི་མ་རེད། 与是比། ད་གཟུགས་ཅན་གྱི་རྒྱན་ཡིན་ན་དེའི་དོན་གི་འདི་ཆི་ཟེར་གོ་གི་ཟེར་ན། 暗喻或者是隐喻ཟེར་གོ་ལ། ཨོ་ཡ། དེ་ཟེར་གོ་གི། རྒྱུ་མཚན་ཁིར་གི་འདྲའམ་མཚུངས་ཟེར་མཚུངས་པ་གསལ་བྱེད་ཀྱི་སྒྲ་དེ་ཡོངས་རྫོགས་གོ། ཚིག་གི་ཤུགས་ནས་གོ་རྒྱུ་མ་གཏོགས། ཁྱོད་ད་ངའི་ཨ་ཕ་དང་འདྲ་གི་ཟེར་ན་ཁྱོད་ད་ངའི་ཨ་ཕ་རེད་ཟེར་ནོ་གཉིས་ཀ། ཨ་ལེ་འདྲ་ས་རེད་གི་མི་འདྲ་ས་རེད་གི་རེད་ལ་ཟེར། ཨ་ཡ། ཁྱོད་ད་ངའི་ཤ་ཉེ་དེ་ཅིག་རིག་གི་ར་ཟེར་ནོ་དེ་མཚུངས་པ་གསལ་བྱེད་ཀྱི་སྒྲ་རེད་མོ། ཨ་ལེ། ཁྱོད་ངའི་ཤ་ཉེ་ཨ་ན་མ་ན་རེད་ཟེར་འཇོག་རྒྱུ་ན། ཁྱོད་ངའི་ཤ་ཉེ་རེད་ཟེར་འཇོག་རྒྱུ་ན་མིན་བཞིན་དུ་རེད་ཟེར་འཇོག་རྒྱུ་ན་འདྲ་ས་ཆེན་པོ་ཟིག་ཡོད་དང་ནི་རེད་མོ། ཨ་ལེ། ཨ་ན་མ་ན་ཞེས་པའི་ཚིག་དེ་ནང་མ་ཐོན་ན་ཤུགས་སུ་བསྟན་ནོ་ཁ་ཟེར། ཨོ་ལེ། ཨོ་དེ་དང་ན་ད་འདི་ནི་གཟུགས་ཅན་གྱི་རྒྱན་ལྟ་བུ་ཟིག་ཡིན་རྒྱུ་ན། ད་ཁྱོད་ཀྱི་གདོང་ནི་པདྨ་ཡིན་དུ་ཟེར་རྒྱུ་རེད། ཡང་ན་ཁྱོད་ཀྱི་གདོང་ནི་པདྨ་རེད་ཟེར་རྒྱུ་རེད། ད་པདྨ་དང་འདྲ་དུ་ཟེར་རྒྱུ་མ་རེད། གདོང་དང་པདྨ་གཉིས་ཀ་ཚིག་ཟིན་ན་ཚིག་གི་དངོས་སུ་ཡོང་ཡོད་ཀྱི་རེད། འོན་ཀྱང་འདྲ་མཚུངས་དུ་ཐོན་མེད་ཁ་ཟེར། ཨོ། ཁྱོད་ད་ཡག་ནོ་བ་གི་15འི་དུང་ཟླ་རེད་ཟེར་རྒྱུ་ན། ད་ལྟར་ཡག་ནོ་གི་འདྲ་ནི་ད་15འི་དུང་ཟླ་དང་ཁྱོད་གཉིས་ཀ་འདྲ་གི་ཟེར་བཏང་ནི་རེད་མོ། རེད་དྲ་ར། ཁྱོད་ཡག་གི་15འི་དུང་ཟླ་དང་འདྲ་གི་མ་ཟེར་དུག་ཟེར་བཏང་ན་དཔེ་རྒྱན་རེད། ཨོ་ཁྱོད་ཡག་ནོ་15འི་དུང་ཟླ་རེད་ཟེར་འཇོག་རྒྱུ་ན། ཨོ་ལེ་གཟུགས་ཅན་གྱི་རྒྱན་རེད་ལ་ཟེར། དེའི་དོན་གྱི་འདི་གཟུགས་ཅན་གྱི་རྒྱན་ཡིན་ན། དཔེ་དང་དཔེ་ཅན་གཉིས་ངེས་པར་ཐོན་ཏེ་ཟེར། དཔེར་ན་ཁྱོད་ཀྱི་གདོང་ནི་པདྨ་ཡིན་ཟེར། 为像། ཨོ་为是比། 为像比དེ་ཟེར་མེད་གི། དེ་འཕྲོ་ད་བསྡུས་བརྗོད་ཀྱི་རྒྱན་རེད། བསྡུས་བརྗོད་ཀྱི་རྒྱན་ཡིན་ན་ད་比喻གི་ནང་གི借喻ཟེར་གོ་ཁ། ཨོ་ལེ། ད་དེ་ལ་ཟེར་དཔེ་ཅན་དང་མཚུངས་གསལ་གྱི་སྒྲ་མི་ཐོན་ཟེར། དོན་འདྲ་མཚུངས་གསལ་གྱི་སྒྲ་གཉིས་ཀ་ཚིག་ཟིན་ན་དངོས་སུ་མི་ཐོན་གི། དཔེ་དངོས་སུ་བཀོད་པའི་ཐབས་དེའི་ཤུགས་བསྟན་ན། བརྗོད་དོན་བདེ་བླག་ངང་གིས་གོ་ཐུབ་པ་ཞིག་ཡིན་ཏེ། དཔེར་ན་ད་པདྨ་ཁེར་རོ་མ་གཏོགས་ཡོད་ཀྱི་རེད་མ་རེད། ད་དོན་དུ་གབ་པའི་གི་ཚུལ་གྱིས་རང་གི་ཀློག་པ་པོ་གི་མྱོང་དགོས་ནི་ཚོར་དགོས་ནི། ཀློག་པ་པོ་གི་འདི་ཀློག་ནོ་དེ་ཁིར་གི་ནུས་ཤུགས་ལ་བརྟེན་ནས་ད་བརྗོད་བྱའི་དོན་དུ་ལྷག་ན་ཡོད་ནོ་དེ་གོ་དགོས་ནི་དེ་མོ་ཟིག་རེད། དེ་བཞིན་གྱི་ཆེད་དུ་ཟེར་གོ་མོ། སློབ་དཔོན་མི་ཏི་ཛྙཱ་ན་ཀིརྟི་གི་རི་བོང་འཛིན་པ་རྒྱུ་སྐར་ཕྲེང་བ་ཅན་ཅན་གོ་དེ་ར། ཁིར་གི་བཤད་གོ་ནོ་ནམ་མཁའ་གི་ཟླ་བ་གི་ཁྱད་ཆོས་ཟིག་ར་ད་བཤད་གོ་ལ་ཟེར། ཨོ་ལེ། ཟླ་བ་ནམ་མཁའ་ན་ཟླ་བ་ཡོད་པ་དེ་ཟླ་བ་གི་གཟུགས་བརྙན་ཆུ་ནང་ང་ཤར་རེ་ནོ་དེ་ད་མྱི་མང་ཡི་ཨ་ལ། ད་ག་ཟླ་བ་འདི་ན་ཡོད་གི་ཟེར། དེ་དེ་ལྟ་གོ་གི་དེ་འཛིན་གོ་གི་ཟེར་གོ་ལ་ཟེར། ད་དེ་ན་ཅི་དེ། སྤྲེའུ་མང་ང་ཟིག་གི་སྤྲེའུ་མང་ང་ཟིག་གི་དོང་ཆུ་ནང་ང་ལྡང་གོ་ལ་ཟེར། ཨ་ལེ་ད་དེ་ལྟ་བུ་རེད། དེ་ན་ད་འུ་ཆོ་ད་གི་ཚིག་གི་ངོས་ན་ཡོད་པ་དཔེ་ཆི་ཟིག་རེད་ཟེར་ན། ཟླ་བ་གི་གཟུགས་བརྙན་ཆུ་ནང་ང་ཤར་རེ་མྱི་རྣམས་གི་ནམ་མཁའ་གི་ཟླ་བ་དེ་དངོས་ཡིན་པ་མ་བལྟས་དེ་དང་ཆུ་ནང་ན་ཡོད་ནོ་དེ་ཟླ་བ་དངོས་རེད་ཟེར། ད་དེ་ལྟ་རྒྱུ་ན་ར་དེ་འཛིན་རྒྱུ་ན་ར་དེ་གོ་གི་དེ་ཟེར། དཔེ་གི་སྟེང་ན་ཚིག་གི་ཟིན་ན་ཚིག་གི་ངོས་ན་དེ་གི་གོ་གོ་གི། འོ་ན་དེའི་བརྗོད་བྱ་གི་ཤུགས་ན་གབ་པའི་ཡོད་ནོ་ཆི་ཟིག་ཡིན་འདྲ། རེད་མོ། རེད། ཨོ་ལེ་ད་མཁས་པ་སློབ་དཔོན་མི་ཏི་དེ་རྒྱ་གར་ནས་གང་གི་སི་ར་བོད་ལ་ཕེབས་པའི་ར་ད་གཙང་རྟ་ནག་ནས་ད་ཁིར་གི་བོད་སྐད་མ་ཤེས་ད་ཨ་ཟིག་ག་བ་གི་འཁོར་རི་ད་དང་ཟིག་འཆམ་མི་ད་ཁྱིམ་ཚང་ཟིག་གི་ར་རྫི་ཡི་དུག་ཟོག་རྫི་ཡི་དུག་ད་ནི་ཡིན་མོ། ཨོ་ལེ་དེ་ད་ཁིར་གི་ཐང་ཚིག་ཟ་ཟོག་ཟ་ཡང་འགྱོ་གོ་ས་སོ། ད་རྒྱལ་སྒོ་གི་ཁྱིམ་ཚང་དེ་བ་སང་གི་སྒོ་ཁ་ད་ད་གི་ཚིག་གང་དུ་བྲིས་བཏང་བ་ཚོང་ནས་ན་ཤོ་ལོ་ཀ་དུ། རི་བོང་འཛིན་པ་རྒྱུ་སྐར་ཕྲེང་བ་ཅན། མཚན་མོ་མཁའ་ལ་རྒྱུ་བ་མ་མཐོང་ནས། དྭངས་པའི་མཚོ་ནང་དུ་ན་ཟླ་བ་ཞེས། ཨང་ལེ། གཟུགས་བརྙན་ཟླ་བར་འཛིན་པ་བྱིས་པའི་བློ་དུ་ཟེར་བ་ལ། བྱིས་པའི་བློ་ཞེས་པ་བྱིས་པ་ཟེར་གོ་ནོ་དུ་ཟེར། སྤྱིར་བཏང་བྱིས་པ་ད་ཁ་ཚ་སྤྱོད་ཀྱི་ཡོད་ནི་མ་འདྲ། བྱིས་པ་རེད། ཨོ་ད་ཁྱོད་ད་བྱིས་པ་རེད་ཟེར་གོ་དུས་སོ་ཙི་གེ་ཟིག་མར་ཟིག་གི་རྒྱག་གོ་ནོ། 智力比较低的རེད་ལ་ཟེར། ཨོ་ད་ཟེར་གོ་གི་མོ། ད་བློ་རེ་ཅན་གོ་དེ་རུ་མོ། དེ་དང་ན་ད་དེ་རེད་ཡ་ད། ཁོ་དེ་མོ་མཁས་པ་བ་གི་མཁས་པ་ཆེན་པོ་ཟིག་ད་བོད་ལ་ཡོང་ངས་ད་ཁིར་གི་བོད་སྐད་མ་ཤེས་ནོ་རྐྱེན་གི། ད་མྱི་མང་ང་ཟིག་གི་ཧར་སར་བརྡ་མ་འཕྲོད་ལ། ད་མཁས་པ་ཟིག་ནོ་མ་ཤེས། ད་ཟོག་རྫི་ཡེད་གི་ཟིག་ད་ཁོང་གི་ཨ་བོ་ལྡོམ་བུ་དག་གོ། ད་ཟོག་རྫི་ཡིན་གི་ཟིག་དེ་ད་དང་ཟིག་མོ་ཁྱིམ་ཚང་ཟིག་ནས། དེ་ད་ཁིར་གི་སློབ་མ་ཡར་ར་སོང་ངས་ད། ད་དུ་གཙང་རྟ་ནག་ཧེ་བོ་ཁི་ཟིག་བཙལ་ཡེ་སོང་ངས་ར། ད་ཁྱིམ་ཚང་དེ་བ་སང་གི་སྒོ་ཁ་ནས་ཚིག་གང་དུ་བཞི་བོ་བྲིས་ཡོད་ནོ་རིག་ད། འོ་ད་འདི་སུས་བྲིས་ཟེར། ད་ཁོང་གི་ཨ་བོ་ཐང་ཉིད་གི་བྲིས་ནི་རེད་ཟེར། གང་ཨ་བོ་ད་ཟེར། ཟོག་རྫི་ཨ་བོ་ད་ཟེར། དེ་ནས་ད་སོང་ད་ཟོག་རྫི་ན་བོ་ད་ཁིར་གི་དགེ་རྒན་ཡིན་དུ་ཟེར། དེ་གི་ཤེས་ཡོང་ནས་དུ་ཟེར། དེའི་གཞུག་ནས་ད། ད་བོད་ནས་བ་གི་ཞིག་གི་བསྟན་པ་དར་རེ་སློབ་མ་མང་ང་བསྐྱངས་ཟིག་ག་ཟེར། འོ་ན་ད་ཁིར་གི་དེ་རུ་མཁས་པ་ངོ་མ་བོ་མཁས་པ་མ་བརྩིས་ཟོག་རྫི་གི་རིགས་བཏང་ངེ་ར། མཁས་པ་མིན་ནི་ཅན་གོ་ད་མཁས་པ་རེད་ཟེར། ད་ལྟ་འུ་ཆོ་ད་བར་གི་འུ་ཆོ་སྤྱི་ཚོགས་ནང་འདང་རྒྱག་རེད། ད་དེ་མོ་གི་དོན་དག་མང་ག་ད་ལྟ་དེ་ན་ད་ལྟ་རེད་ཡ། དོན་དུ་གབ་ཅིང་སྦས་པའི་ཚུལ་གྱི་ཤུགས་ནས་ཤེས་རྒྱུ་ཟིག་རེད། ཚིག་གི་ངོས་ན་ཡོད་པ་དེ་ད་འུ་ཆོས་དཔེ་རེད་ཟེར་དང་ཆོག་གི། ཨོ་ལེ། དེ་དང་དོན་དམ་པའི་ཅིག་